བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་དབྱིངས་ཚེ་རིང་དང་། ང་རང་དབྱིན་ཡུལ་ལ་སྐྱེས་ནས་འཚར་ལོངས་བྱེད་བཞིན་ཡོད། ང་རང་བོད་པའི་གཞས་དང་ཞབས་བྲོ་ཨ་ནི་རིག་གཞུང་ལ་དགའ་མོས་བྱེད་མཁན་ཞིག་ཡིན། ཨ་ནི་དེ་རིང་འདི་ལ་ང་བསྟན་འཛིན་ཆོས་རྒྱལ་ལགས་མཉམ་དུ་ཡོད། ཨ་ནི་བསྟན་འཛིན་ཆོས་རྒྱལ་ལགས་འདི་ང་ཚོ་ལན་ཌན་ནས་མཉམ་དུ་དྲི་བ་དྲིས་ལན་གོ་སྐབས་གནང་བ་འདི་ལ་ཡ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཆོས་དབྱིངས་ལགས། ངའི་དྲི་བ་དང་པོ་དེ། ཁྱེད་རང་འདི་ལ་ལོན་ཌོན་ལ་ཕེབས་དོན་དང་མཛད་རིམ་ག་རེ་ག་རེ་ཡོད་ན། ཨ་ལེ། ད་ལྟ་ང་འདིར་ལོན་ཌོན་ཡོང་དགོས་པའི་གི་རྒྱུ་མཚན་དེ་ཡིན། ད་ICT ཡོད་རེད་བ། International Campaign for Tibet། འོན་ཏེ་བར་ལིན་ལ་ད་ལོ་ཁོ་རང་ཚོ་གི་མཛད་རིམ་ཅིག་འདུག་འོན་ཏེ་ཆེད་མངགས་འོན་ཏེ་ཆེད་དུ་སྐད་བཏང་སོང་བ། ཞོར་དུ་ལ་ད་ཁ་སང་ཞག་པོ་གསུམ་བཞི་ལྔ་ཅིག་གོང་ལ་རེད། དེ་དུས་མཛད་རིམ་དེ་ཚར་ནས་ཨ་ནི་ང་རང་གི་གྲོགས་མོ་ཀུན་བཟང་ལགས་དང་བདེ་ཆེན་ལགས་ཁོ་རང་ཚོ་གི་དུས་རྒྱུན་ཡང་ད་བོད་ཀྱི་གློག་བརྙན་གྱི་དུས་སྟོན་ཅིག་འདུག་བ། འོ་འདི་གི་ཁོ་རང་ཚོ་གི་འདི་གི་ཨ་ནི་ཆེད་དུ་མཛད་རིམ་གཉིས་བཟོས་གནང་ཤག་ལོན་ཌོན་ལ། ཨ་ནི་འོ་འདི་ལ་ཅིག་གཞས་ཁ་ཤས་ཤིག་བཏང་ག་ཡོང་རོགས་བྱེད་ལབ་ནས་ཨ་ནི། འདི་ལ་དུ་ཡོད་ནི་ཡིན་ད་ཡིན་ལ་ནི་ཞོར་དུ་ལ་དེ་ནས་སླེབས་རྒྱུ་རེད། ཡིན་མཛད་རིམ་དངོས་གནས་དེ་འདི་བར་ལིན་ལ་International Campaign for Tibet ལ་ནི་འོ་འདི་ལ་ཕྱི་ཁ་སླེབས་པ་ཡིན་ལ། ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་བར་དུ་ཁྱེད་རང་གིས་རྒྱལ་སྤྱིའི་སྡིངས་ཆ་དཔེ་མང་པོའི་སྒང་ལ་གླུ་གཞས་བཏང་གནང་ཡོད་རེད། ཨ་ནི་དེ་ཚོའི་ནང་ནས་སེམས་འགུལ་དང་ཉམས་མྱོང་ཆེ་ཤོས་ག་རེ་ག་རེ་བྱུང་ཡོད་ན། ད་སེམས་འགུལ་ཆེ་ཤོས་ལབ་པ་ཡིན་ན་ད་ལྟ་བར་དུ་ད་ཅིག་འཛམ་གླིང་ང་གཞས་བཏང་ནས་ད་གཞས་དང་ཨ་ནི་དབྱངས་ལ་དོ་སྣང་བྱས་ནས་ཆུང་དུས་ད་ང་རང་ཊི་སི་ལ་འཚར་ལོངས་བྱས་རོ། དུས་དུས་ནས་ང་རང་དོ་སྣང་ཆེན་པོ་ཡོད། ཡིན་པ་ཡིན་ནའི་ད་ཅིག་ད་ཁྱེད་རང་གི་དགའ་མོས་ཆེ་ཤོས་འདི་ག་བ་བྱུང་སོང་ལབ་དུས། ཨ་ནི་སྔོན་མ་ང་ཨོ་སི་ཀྲེ་ལི་ཡ་ལ་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མང་པོ་གནང་གི་རེད་བ་ལ། དེ་དུས་ཨ་ནི་ང་རང་གི་དབྱངས་ཀྱི་མཆོད་པ་ཕུལ་ཡས་ཀྱི་གོ་སྐབས་ཚར་ཁ་ཤས་ཅིག་རག་བྱུང་། ཨ་ནི་འདི་གི་དུས་ཚོད་དེ་ལ་ད་ང་རང་ཚོ་ཡིན་པ་ན་ད་བོད་པ་ཅིག་ཡིན་དུས་སོ་སོའི་རྩ་བའི་བླ་མ་ལ་དབྱངས་ཀྱི་སོ་སོའི་ད་དགའ་མོས་ཆེ་ཤོས་སོ་སོ་གི་མི་ཚེ་གི་དགའ་མོས་ཆེ་ཤོས་འདི། ད་ངེད་ཀྱི་ང་རང་གི་ཆ་བཞག་པ་ཡིན་ན་སྒྱུ་རྩལ། དབྱངས་ཀྱི་སྒྱུ་རྩལ་དེ་རེད་བ། དབྱངས་ཀྱི་སྒྱུ་རྩལ་གྱི་ལམ་འདི་གི་ཨ་ནི་ང་རང་གི་དབྱངས་ཀྱི་མཆོད་པ་ཅིག་ཕུལ་ཡ་བྱུང་སོང་། འོ་འདི་དུས་ད་སེམས་པའི་ནང་ལ་ཚོར་བ་ཆེ་ཤོས་འདྲ་བོ་ཅིག་བྱུང་། ཨ་ནི་འདི་མིན་པའི་ཨ་ནི་ཡང་ཅིག་འཛམ་གླིང་གི་སྡིངས་ཆ་ཆེ་ཆུང་མེད་པ་མང་པོ་ཅིག་ལ་འདི་གཞས་དང་དབྱངས་ཀྱི་ཅིག་མཚན་ཚོགས་དང་ཨ་ནི་ཅིག་ག་ལབ་རེད། ཕེ་སི་ཊི་ཝལ་ཟེར་གི་རེད་བ། དུས་སྟོན་འདི་འདྲ་ལ་མཉམ་ཞུགས་མང་པོ་བྱས་ཀྱི་གོ་སྐབས་བྱུང་དུས་ཨ་ནི་ཡག་པོ་ཅིག་ག་རེ་འདུག་ལབ་ན། སོ་སོའི་གི་དབྱངས་བྲིས་པ་གཅིག་པུ་ཅིག་མིན་པ་བྱས་ཡང་མཉམ་དུ་སོ་སོ་བོད་ཀྱི་སྒྲུང་འདི་བཤད་རག་གི་འདུག་མི་མང་འཛམ་གླིང་གི་མི་མང་མང་པོ་ཅིག་ལ་ཨ་ནི་ཁོང་ཚོ་མཉམ་དུ་དེ་ཨ་ནི་བོད་ཀྱི་གནས་སྟངས་དང་དེ་འདྲའི་ཐོག་ལ་ཨ་ནི་ད་དམིགས་བསལ་གྱི་ད་ངའི་སྒྲ་སྙན་འདི་མིང་ལ་མེ་ཏོག་ཟེར་གི་རེད། སྒྲ་སྙན་འདི་མིང་ལ་མེ་ཏོག་ཟེར་དུས་ཨ་ནི་ད་ཁྱེད་རང་གི་དེ་དྲི་བ་འདི་ད་འབྲེལ་བ་ཆགས་འགྲོ་འདུག་ཐེངས་མ་དང་པོ་དང་པོ་རྒྱལ་བ་རིན་པོ་ཆེ་ལ་འདི་ཅིག་དབྱངས་ཀྱི་མཆོད་པ་ཕུལ་ཡ་དེ་བྱུང་དུས་ཨ་ནི་ང་རང་ཚོ་སྲོལ་རྒྱུན་བྱས་ནས་རྒྱལ་བ་རིན་པོ་ཆེ་གི་ག་རེ་མཇལ་དར་ཅིག་གཡོགས་བྱུང་བ། ང་ལ་མཇལ་དར་ཅིག་བྱས་ནི་ང་རང་གི་མེ་ཏོག་སྒྲ་སྙན་མེ་ཏོག་ལ་མཇལ་དར་ཅིག་བྱུང་སོང་། འདི་མཇལ་དར་དེ་འདི་རེད། འདི་པར་དེ་ལ་ནི་གྲོགས་པོ་གྲོགས་མོས་རྔན་པ་སྤྲད་རྒྱུ་དེ་ག་ཚང་མ་འདི་སྦྱར་ནས་དམིགས་བསལ་གྱི་ཁྱད་ཆོས་ཅིག་མི་མང་པོ་ཅིག་སྐད་ཆ་དྲིས་རེད། དེ་ཆོས་རྒྱལ་ཁྱེད་རང་གི་སྒྲ་སྙན་དེ་ལ་ཁྱད་ཆོས་ག་རེ་འདི་ག་རེ་རེད་ཟེར་གི་འདུག་བ། ནི་འདི་འདི་ནས་ད་བྱུང་ཡས་དེ་འདི་ནས་བྱུང་རྒྱུ་རེད། ནི་ང་ལ་གྲོགས་པོ་གྲོགས་མོས་རྔན་པ་སྤྲད་རྒྱུ་དང་དེ་ག་ཚང་མ་དེ་བཞག་ནི་སྡིངས་ཆའི་སྒང་ལ་ཡོད་དུས་སོ་སོ་གྲོགས་པོ་གྲོགས་མོ་བྱས་ནི་རྒྱལ་བ་རིན་པོ་ཆེ་གི་དེ་གནང་རྒྱུ་དེ་མཉམ་དུ་ཡོད་ར། ངའི་མེ་ཏོག་དེ་ནི་སྒྲ་སྙན་ལ་མེ་ཏོག་ཟེར་ནས་བཏགས་དགོས་རྒྱུ་མཚན་ཅིག་ཡོད་ར། དེ་ང་རང་སེམས་པ་ཉེ་བོ་བྱུང་བའི་ཆེད་དུ། སོ་སོ་གི་ད་ང་ཁོ་མཉམ་མོའི་མཉམ་དུ་འཛམ་གླིང་སྐོར་ར་རྒྱག་སྡོད་དུས་མོའི་མཉམ་དུ་དུས་ཚོད་མང་སྐྱེལ་དགོས་ཡོད་ར། འོ་འདི་བྱས་ནས་མིང་ཅིག་བཏགས་སོང་ན་ནི་སེམས་པ་ཉེ་བོ་བྱུང་གི་འདུག་འོ་འདི་འདྲས་བྱས་ནས་རེད། ལགས་འདི་བྱས་ན། ཨ་ནི་བསྟན་འཛིན་ཆོས་རྒྱལ་ལགས་ལ་ད་ལྟ་བར་དུ་བྱ་དགའ་ག་རེ་ག་རེ་ཐོབ་ཡོད་ན། ཨ་ལས་ད་བྱ་དགའ་ལབ་ན་ད་ ད་ཨོ་སི་ཀྲི་ལི་ཡ་ནང་གི་འདྲ་ད་དབྱངས་ཀྱི་བྱ་དགའ་དེ་འདྲ་གཅིག་གཉིས་ཅིག་བྱུང་ཡོད་རེད། འདི་ནས་ད་གྷི་ར་མི་ཟེར་ནས་ད་འཛམ་གླིང་ནང་གི་ཅིག་དེ་ནང་ལོགས་ལ་ཡང་ག་རེ་ཟེར་གྱི་རེད། ནོ་མི་ནེ་ཤན་ལབ་ཀྱི་རེད། འདེམས་ཐོན་ར་ཅིག་བྱུང་ཡོད་རེད། ཨ་ནི་ད་དེ་གའི་འོ་འདི་འདྲ་འདྲ་བོ་ཅིག་བྱུང་རེད། ད་དེ་གའི་ད་བྱ་དགའ་དེ་གའི་ད་ཟུར་ལ་རེད་བ་ར། ཡིན་ནའི་ད་ཅིག་ཡིན་ནའི་དེ་འདྲའི་བྱུང་པའི་སྐབས་སུ་ཡག་ག་ཅིག་ལ་ག་རེ་འདུག་ཟེར་ན། བོད་ཟེར་ཡ་དེ་ནི་ཡང་ཅིག་ཁྱབ་པའི་ལབ་ཁེ་ཕན་ར་ཞིག་འདུག་ཨ་ནི་སོ་སོ་ལ་ཡང་དེ་འདྲའི་གི་བྱ་དགའི་གི་མིང་ཅིག་ཐོབ་ཡོད་དུས་ཡང་སྡིངས་ཆ་དེ་འདྲའི་ཡང་ཡག་ག་དེ་འདྲ་རག་ཡ་གི་ཁེ་ཕན་འདུག་དམིགས་བསལ་གྱི་ཁེ་ཕན་ཅིག་ཡོང་བསྡད་འདུག་སྡིངས་ཆ་ཆེ་བ་དེ་འདྲ་ལ་ཁོང་ཚོ་གི་སྐད་བཏང་ཡ་དང་དེ་འདྲ་ལ་ཡང་ཁྱད་པར་ར་ཞིག་འདུག་ལགས། དེ་ནང་ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་སྙན་གྲགས་ཆེ་བའི་གྷི་ར་མི་གཟེངས་རྟགས་ནང་ལ་བོད་རིགས་འདེམས་ཐོན་བྱུང་བ་དང་པོ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་དུས་ཁྱེད་རང་དགའ་སྤོབས་ག་འདྲས་བྱུང་ཡོད་མེད་ཅིག་གསུང་རོགས་གནང་། འདི་ད་ང་བོད་རིགས་དང་པོ་ད་ཡིན་གྱི་མ་རེད། ངའི་སྔོན་ལ་ངག་དབང་མཁས་མཆོག་ལགས་བྱུང་ཡོད་ས་རེད། ངག་དབང་མཁས་མཆོག་ལགས་ད་ང་རང་ཚོ་གི་གླིང་བུ་བཏང་གནང་མཁན་བྱེ་བ་ལ། ཁོ་རང་སྔོན་ལ་སྔོན་མ་གྷི་ར་མི་ནོ་མི་ནེ་ཊི་ནང་ལོགས་ལ་ཡོད་ས་རེད། ཨ་ནི་འདི་ནས་ད་ང་གཉིས་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། ཨ་ནི་འདི་ཚོར་བ་འདི་ཁྱད་མཚར་ཅིག་བྱུང་སོང་། འདི་ང་ཚོ་ཀོ་བིད་ཀྱི་དུས་ཚོད་ལ་བྱུང་རེད། ང་རང་ཚོ་ཚང་མ་ནང་ཁུལ་ལ་འཛུལ་བསྡད་པའི་གི་དུས་ཚོད་ཅིག་ནང་ལ། ཨ་ནི་ཚང་མ་མི་གཞན་པའི་མཉམ་དུ་དབུགས་བཏང་ཡ་ལས་ཞེད་སྣང་སྐྱེ་བའི་དུས་ཚོད་དེ་ལ། ཨ་ནི་ཡང་ཅིག་གྷི་ར་མི་གི་ནོ་མི་ནེ་ཤན་འདི་ད་སོ་སོ་སྒྱུ་རྩལ་པ་ཅིག་ཡིན་དུས། སྒྱུ་རྩལ་གྱི་ལམ་འདི་མི་མཉམ་དུ་ཤེར་བྱེད་ག་འགྲོ་ཡ་བྱུང་མ་སོང་། ལོ་གཉིས་རིང་ག་ནང་ལ་ལས་སོ། དེ་དུས་ཨ་ནི་འདི་ཅིག་ཡང་སེམས་པ་ནང་ལོགས་ལ་དགའ་བོ་ར་བྱས་བྱུང་། ད་ཅིག་གུ་ཡངས་པོ་བྱས་ཆགས། དེ་དུས་ད་ག་རེ། དུས་སྟོན་འདི་འདྲ་ལ་འགྲོ་ཡ་ཡོད་མ་རེད། སོ་སོ་ནང་ལ་བཅུག་བཞག་ཡོད་རོ། ཨ་ནི་མི་གསོན་པོ་ཅིག་མཉམ་དུ་དབུགས་བཏང་ཡ་ལས་ཞེད་སྣང་ཡོད་བ་དེ་དུས། ཨ་ནི་འོ་འདི་གི་དུས་ཚོད་ཅིག་ལ་བྱུང་དུས་ཡང་ཅིག་དགའ་བོ། ཨ་ནི་འདི་ག་ལ་བོད་མི་མང་པོ་ཅིག་གིས་དགའ་བོ་བྱས་སོང་། དེ་དུས་འདི་བྱུང་བའི་སྐབས་སུ་ང་ལ་དྲ་རྒྱའི་ནང་ལ་བོད་པ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་གྲམ་བསྡད་ཡོད་རེད་བ། ཁོ་རང་ཚོ་དེ་ཅིག་དགའ་བོ་ར་བྱུང་ཡོད་ས་རེད། བསྟན་འཛིན་ཆོས་སྐྱིད་བོད་པ་ཅིག་ཕ་གི་གྷི་ར་མི་ནང་ལ་ནོ་མི་ནེ་ཊི་བྱས་རེད་ལབ་དུས་དགའ་བོ་བྱུང་ནས་མེ་སེ་ཇི་མང་པོ་སླེབས་བྱུང་། གྲོགས་པོ་གྲོགས་མོ་བྱས་ངོ་མ་ཤེས་པ་མང་པོ་ཅིག་གིས་འདི་འདྲའི་མེ་སེ་ཇི་སླེབས་སོང་ལ། ཨ་ནི་ཁྱེད་རང་ལ་བོད་གཞས་དང་བོད་ཀྱི་རོལ་ཆ་དང་རོལ་དབྱངས་ལ་དོ་སྣང་མང་པོ་འདུག་ཨ་ནི་དོ་སྣང་དང་པོ་དེ་ག་འདྲས་བྱུང་ཡོད་ན། ཨ་ནི་དེ་དུས་དགུང་ལོ་ག་ཚོད་ཟིན་ན། ད་དེ་ཁྱེད་རང་དང་གཅིག་པ་ཡིན་གྱི་རེད། ཁྱེད་རང་ལ་དོ་སྣང་བྱུང་ཡ་དེ་ཕ་མའི་སྔོན་བྱུང་ཡོད་ཀྱི་རེད། དེ་སྒྲ་དང་དེ་གས། དེ་ནང་བཞིན་ང་རང་ལ་དོ་སྣང་བྱུང་ཡ་དེ་ད་ངའི་ཨ་མ་ལགས་ཡོད་རེད་བ། ངའི་ཨ་མ་ལགས་འབྲོག་པ་དེ་འདྲ་རེད། སྔོན་མ། འབྲོག་གླུ་མང་པོ་ལེན་གནང་གི་རེད། ཨ་ནི་པཱ་ལགས་ཡིན་པ་ནས་འབྲོག་པ་རེད་བ། ཨ་ནི་གླིང་བུ་མང་པོ་བཏང་གནང་གི་རེད། དགོང་དག་མཚན་ད་ཕྱི་དྲོ། ཉི་མ་ནུབ་པའི་དུས་ཚོད་ལ་ཨ་ནི་ནང་ལ་ལོག་ཡོང་དུས་དཀའ་ལས་ཁག་ལོག་ཡོང་གི་རེད་བ། ཨ་ནི་པཱ་ལགས་ལོག་ཡོང་དུས་ཨ་ནི་སྟོང་པ་ཟེར་བརྗོད་རེད་འདི། ཆང་ཅིག་ཆུ་ཚ་པོ་བླུགས་ནས་བྱས། འོ་འདི་མཆོད་ན་ཨ་ནི་གླིང་བུ་བཏང་ཞུ་གི་རེད། ད་འདི་གི་བག་ཆགས་ཀྱི་སྒྲ་གི་འདི་ཐོས་པའི་གི་བག་ཆགས་བརྗོད་རེད་བ། འོ་འདི་ད་ཨ་ནི་ཨ་མ་ལགས་ཀྱི་གླུ་ལེན་པའི་གི་ཐོས་པའི་གི་བག་ཆགས་འདི། འདི་གི་ཨ་ནི་དང་པོ་དང་པོ་དེ་འདི་ཡིན་གྱི་རེད་བསམ་གྱི་འདུག་འདི་ནས་ང་TCV་ཐོག་ཁ་ཨ་ནི་འཚར་ལོངས་བྱེད་རོགས། དེ་དུས་ད་ཕྲུ་གུ་3000་ཡོད་རེད། ཨ་ནི་ང་ཚོ་གཞས་སྣ་འགྲན་བསྡུར་མང་པོ་ཡོད་རེད། ཨ་ནི་ག་རེ་ཅིག་མཉམ་གཞས་དེ་འདྲ་མང་པོ་སྦྱང་དགོས་ཀྱི་རེད། དེ་འདྲའི་སྐབས་སུ་ཨ་ནི་ང་འདི་འདྲའི་དོན་ཡང་དགའ་པོ་ཡོད། གཞས་བཏང་ནི་ཨ་ནི་དམིགས་བསལ་གྱི་ཡང་དུས་ང་ཚོ་འཛིན་གྲྭའི་དགོང་དག་རང་སྦྱོང་ཟེར་ཡ་ཅིག་ཡོད་རེད། མཚན། དགོང་དག་རང་སྦྱོང་གི་དུས་ཚོད་དེ་ལ་ཨ་ནི་ཕྲུ་གུ་ཚང་མ་འཛོམས་ཀྱི་རེད་བ། དེ་དུས་ང་ཚོ་འཛོམས་ནས་གཞས་བཏང་ཡ་དེ་འདྲ་དགའ་པོ་ཡོད། ཨ་ནི་འོ་འདི་བག་ཆགས་རེད་བསམ་གྱི་འདུག་དམིགས་བསལ་གྱི་ང་འདི་ཟློས་གར་ཚོགས་པ་དང་འདི་འདྲའི་ཅིག་རོལ་དབྱངས་ཀྱི་ཅིག་ གདན་ས་ཁག་དེ་འདྲ་གདན་ས་ཁག་ལ་དེ་ཤ་རོལ་དབྱངས་ཀྱི་སློབ་གྲྭ་དེ་འདྲ་འགྲོ་མྱོང་མེད། དམིགས་བསལ་གྱི་དེ་འདྲ་འགྲོ་མྱོང་མེད། ཡིན་ནའི་ད་དེ་འདྲའི་གི་བག་ཆགས་རེད་བསམ་གི། ཐོས་པའི་བག་ཆགས་རེད་ཤག་ཡིན། མི་རྒན་པས་ད་ང་ཚོ་མི་རྒན་པ་དེ་གའི་དངོས་གནས་དེང་སང་ང་ཚོ་བསམ་བློ་བཏང་དུས་མི་རྒན་པས་ཀྱི་མི་རབས་རྒན་པས་ཀྱི་གཞི་རྟེན་ཡག་པོ་ཞེ་པོ་བཏིང་གནང་འདུག་མི་རབས་རྒན་པས་ཀྱི་མང་པོ་ཅིག་གིས་ང་ཚོ་ད་བཙན་བྱོལ་ལ་སླེབས་ནས་གཞི་རྟེན་ཡག་པོ་བཏིང་། ད་ཅིག་དབྱངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། སློབ་གྲྭ་ཡིན་པ་ཡིན་ནའི་ད་ང་རང་ཚོ་TCV་སློབ་གྲྭ་དེ་འདྲ་འགྲོ་དུས་ཚང་མ་བཟོ་མཁན་ཚང་མ་འདི་རེད་བ། མི་རབས་རྒན་པ་དེ་ག་རེད་བ། འོ་འདི་གིས་ང་མི་རབས་རྒན་པ་དེ་ག་ལ་ཡང་གུས་བརྩི་ཞུ་གི་ཡོད། དེ་འདྲའི་ཅིག་ང་རང་ཚོ་གིས་དངོས་གནས་བྱས་པ་ཡིན་ན་མི་རབས་རྒན་པའི་གི་ཐོག་ལ་ད་ལྟ་དེ་འདྲའི་བགྲོ་གླེང་དེ་འདྲ་བཟོ་དགོས་རེད་བསམ་གྱི་འདུག་ཁོང་ཚོས་ཀྱི་སྒྲུང་ཅིག་ཡོད་རེད་བ། འདི་ད་ལྟ་མི་རབས་རྒན་པའི་གི་སྒྲུང་འདི་ཉར་ཚགས་བྱེད་ཐུབ་པ་ཡིན་ན། དང་པོ་དང་པོ་ང་རང་ཚོ་སྡེ་བ་ལ་བཙན་བྱོལ་ལ་སླེབས་དུས་ས་གཞི་བཏིང་མཁན་འདི་ཁོ་རང་ཚོ་རེད་བ། ད་དེ་ཤ་ང་ཚོ་ཅིག་གི་ཧ་ལམ་མ་སོ་ནས་འདི་དྲན་པ་བརྗེད་འགྲོ་གི་འདུག་ང་ཚོ་ཨ་མའི་ཁོག་པ་ནང་སྐྱེས་པ་དེ་དྲན་པ་བརྗེད་འགྲོ་གི་འདུག་ཨ་མའི་ཁོག་པའི་ནང་ལ་ཟླ་བ་9་བསྡད་རེད་བ་ཡ། དེ་དྲན་པ་བརྗེད་འགྲོ་གི་འདུག་མཚམས་རེ། ནི་མི་རབས་རྒན་པ་ད་བརྗེད་ཡིན་པ་རེད་བ། ད་འདི་ཡང་གུས་བརྩི་མི་རབས་རྒན་པའི་གུས་བརྩི་འདི་བྱས་ནས་ཨ་ནི་ཡང་དེ་བྱེད་ཐུབ་པ་ཡིན་ན། ད་གླེང་མོལ་དེ་འདྲ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་གླུ་གཞས་བརྩམས་པ་མ་ཟད་རྒྱལ་སྤྱིའི་སྡིངས་ཆ་དཔེ་མང་པོ་སྒང་ལ་ཐོག་ལ་འཁྲབ་སྟོན་གནང་པའི་ཉམས་མྱོང་མང་པོ་སྤེལ་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་བོད་པའི་གཞོན་སྐྱེས་གཞས་པ་གཞས་མ་རྣམས་ལ་ལམ་སྟོན་ཅིག་གསུང་རོགས་གནང་དང་། ཨ་ལས་ལམ་སྟོན་ལ་ཡ་དེ་ད་གང་ཞིག་རོགས་ཡིན་ནའི། I think ང་རང་ཚོ་གི་ཅིག་སྒྱུ་རྩལ་ལ་དགའ་བོ་ཡོད་པ་ཡིན་ན་ད། སྒྱུ་རྩལ་ལ་དགའ་བོ་ཡོད་པ་ཡིན་ན་སྡིངས་ཆ་མང་པོ་ཞེ་པོ་འདུག་ང་རང་ཚོ་ཀོ་མུ་ནི་ཊི་གཅིག་པོ་གཅིག་གི་སྡིངས་ཆ་དེ་མིན་པ་བྱས། ང་རང་ཚོ་ད་བོད་རིགས་མཐུན་ཚོགས་ཀྱི་སྡིངས་ཆ་གཅིག་པོ་གཅིག་མིན་པ་བྱས། སྡིངས་ཆ་འཛམ་གླིང་གང་ས་ལ་སྡིངས་ཆ་འདུག་དུས་སྟོན་མང་པོ་དབྱངས་ཀྱི་དུས་སྟོན་མང་པོ་རེད། སྒྱུ་རྩལ་གྱི་དུས་སྟོན་མང་པོ་རེད། ད་དེ་འདྲའི་གི་དཀྱིལ་ལ་ང་རང་ཚོ་གི་མཉམ་ཞུགས་གནང་ཐུབ་པ་ཡིན་ན། ནི་སོ་སོ་ལ་དགའ་བ་ཅིག་སྐྱེ། ནི་སོ་སོ་མི་རིགས་ལ་ཡང་མི་རིགས་ཀྱི་སྒྲུང་དེ་བཤད་རག་གི་འདུག་སོ་སོ་མི་རིགས་ད་ཅིག་བཙན་བྱོལ་ལ་གྱར་ནས་ལོ་70་འགྲོ་གི་ཡོད་རེད་བ། ཨ་ནི་སོ་སོ་ཨ་ནི་བོད་ནང་གི་གནས་སྟངས་དེ་ཅིག་བཤད་ས་ཅིག་རག་གི་འདུག་བ་ཡ། དབྱངས་ཀྱི་ཨ་ནི་འདི་ག་ལ་སྒྱུ་རྩལ་གྱི་ལམ་གྱི་ཐོག་ནས་ཅིག་མི་གཅིག་ལ་སྒྲུང་བཤད་པ་ཡིན་ན་ད། ཁོ་ཚོའི་སེམས་པའི་ནང་ལ་ཡག་ག་ཟུག་གི་འདུག་བསམ་གྱི་འདུག་ངས། ཨ་ནི་ཅིག་བོད་ཀྱི་གནས་སྟངས་འདི་དབྱངས་ཀྱི་ཐོག་ནས་དང་པོ་དབྱངས་ཀྱིས་ཁོ་ཚོ་སེམས་པ་འདི་བཀུག་དབྱངས་ཀྱིས་སེམས་པ་འདི་བཀུག་ཚར་སོང་ན་ཨ་ནི་སྒྲུང་འདི་བཤད། བོད་པའི་སྒྲུང་འདི་བཤད་པ་ཡིན་ན་ཁོ་ཚོའི་སེམས་པའི་ནང་ལ་ཡག་ག་འཇུག་གི་འདུག་འདི་ནས་ཨ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲས་ཅིག་ཡོད་རེད། བོད་རིགས་ཚོགས་པ་དེ་འདྲས་ཅིག་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ཕྱག་རོགས་གནང་རོགས་བྱེད་ཞུ་ཡས་དེ་འདྲས་ཅིག་ཡོད་རེད་བ་ལ། འོ་འདི་དམིགས་བསལ་གྱི་ད་ང་རང་ཚོ་སྒྱུ་རྩལ་ལམ་ཁོ་རང་ཐོག་ནས་མི་ཚེ་སྐྱེལ་ཐུབ་ཡས་ཀྱི་ད་སྒྱུ་རྩལ་ལམ་འདི་ག་རེ་ཟེར་གྱི་རེད། འདི་ཁོ་རང་གི་ཨ་ནི་རིགས་གཅིག་རྐང་འཛིན་བྱས་ནས་ལམ་འདུག་ཡིན་ནའི་ད་ལམ་འདི་ཡང་ཏོག་ཙམ་ཁག་པོ་ཡིན་པ་ཅིག་ལ་དུས་ཚོད་རྒྱུན་རིང་པོ་བཏང་དགོས་འདུག་ཨ་ནི་དུས་ཚོད་སོ་སོ་གི་མུ་མཐུད་ནས་ད་ལོ་10་20་30་སོ་སོ་འདི་ལམ་ཁོ་རང་ལ་བསྡད་བསྡད་པ་ན་འགྲོ་ས་ཅིག་འགྲོ་ས་ལམ་འདི་ག་ལ་བསྡད་བསྡད་པ་ན་སླེབས་ས་ཅིག་འདུག་ཨ་ནི་སྡིངས་ཆ་ནི་མང་པོ་རེད། ཏོག་ཙམ་ཡང་ཅིག་འདི་ཡས་བྱེད་དགོས་འདུག་ག་རེ་ཟེར་གྱི་རེད། སོ་སོའི་གི་ད་ང་རང་ཚོ་གི་སྔ་མོའི་གི་འདི་བྱེད་རོགས་ག་རེ་ཟེར། སྙིང་ཐིག་ཅིག་འདི་ང་རང་ཚོ་གི་ལི་ནེ་ཇི་ཟེར་གྱི་རེད་བ། ཨིན་ཇི་ནང་ལ་སྙིང་ཐིག་ཅིག་ཡོད་རེད། འོ་འདི་སོ་སོའི་ཉར་ཚགས་བྱས། འདི་མཉམ་དུ་ཨ་ནི་གསར་གཏོད་ཏོག་ཙམ་ཅིག་བྱས། ཨ་ནི་སྡིངས་ཆ་འགྲོ་ས་མང་པོ་འདུག་བ་ལ། འོ་འདི་འདྲ་བྱས་ནི་ད་གལ་སྲིད་ཁྱེད་རང་གིས་ངའི་གཞས་ཉན་པ་ཡིན་ན་ཏོག་ཙམ་ཅིག་ཡང་རྩམ་པའི་བྲོ་བ་ཡོད་པ་ཅིག་ལ་རེད་བ། ཨ་ནི་ཡང་ཅིག་མར་གཅིག་པུ་ཅིག་མིན་པ་ཡང་ཆིས་དེ་ཨི་ཊ་ལི་ཡན་ཆིས་ཡོད་པ་བྱས། ཡང་མིན་ཆིས་དེ་ཡང་མིན་ན་ལོན་ཌོན་གྱི་ཆིས་ཡིན་པ་བྱས། ཡང་དེ་ཨ་ནི་ཡང་ཅི་ནི་ཏོག་ཙམ་ང་ཚོ་བྱེ་མ་ཀ་ར་སྔོན་མ་ཡིན་པ་བྱེ་མ་ཀ་ར་བླུགས་མ་རེད་བ། མར་དེ་འདྲའི་ཅིག་རྩམ་པ་གི་བྲོ་བ་ཡོད་པ་ཅིག་ལ་ཡང་རྩམ་པ་འདི་བཟོ་སྟངས་ལོགས་ཀ་བྱས། འོ་ཅིག་མཆོད་སྟངས་འདི་ལོགས་ཀ་ཅིག་བྱས་ནས། འོ་འདི་ཡིན་ནའི་སྙིང་རྩ་བའི་གི་རྩམ་པའི་བྲོ་བ་འདི་ཡོད་རེད་ཡ། འོ་འདི། ཐུགས་རྗེ་གནང་། དྲི་བ་མཐའ་མ་དེ། བསྟན་འཛིན་ཆོས་རྒྱལ་ལགས་ཀྱིས་ཕྱག་ལས་མང་པོ་གནང་ཡོད་ས་རེད། ཨ་ནི་དེའི་སྐོར་ལ་ཅིག་གསུང་རོགས་གནང་། ཨ་ལས། ད་ལས་ག་འདྲ་འགྲོ་འདི། རོགས་རམ། ཨ་ལས། ད་ང་རང་གི་སྒྱུ་རྩལ་ལམ་འདི་སྒང་ལ་བསྡད་ནས་དུས་སྟོན་མང་པོ་ཅིག་ལ་ཕྱིན་ཡོད་རེད་བ། དེ་གི་ཉམས་མྱོང་ཞིག་ཡོད་རེད་བ། འོ་འདི་ང་རང་ད་2008ལ་ང་རང་ཚོ་བོད་ནང་ལོགས་ལ་ཅིག་གནས་སྟངས་མང་པོ་ཅིག་བྱུང་སོང་བ་ལ། དེ་དུས་ཨ་ནི་ངེད་ཀྱིས་ག་རེ་བསམ་སོང་ན་ད། བོད་ཀྱི་དུས་སྟོན་ལབ་ནས་ཅིག་བཙུགས། ཨ་ནི་བོད་ཀྱི་དུས་སྟོན་འདི་བཙུགས་ནས་ཨ་ནི་དེ་ལ་ཕྱག་དངུལ་ག་རེ་ཁྲལ་ལ་ཕྲན་བུ་ག་རེ་བྱུང་བ་ཡིན་ནའི་འདི་ཨ་ནི་བོད་ཕྲུག་ཁྱིམ་སྡེ་ང་རང་ད་འཚར་ལོངས་བྱེད་ས་ཅིག་ཡོད་རེད་བ། འོ་འདི་ལ་ཡ་ཞལ་འདེབས་འདྲ་བོ་ཅིག་བྱས། ཨ་ནི་འདི་མཉམ་དུ་བོད་ཀྱི་དུས་སྟོན་འདི་ལ་ཡང་བོད་ཀྱི་སྒྲུང་ངས་བཤད་ཡོད་པ་ཅིག་ཉི་མ་གསུམ་ཕྱིན་ནས་ད་ཨོ་སི་ཀྲེ་ལི་ཡ་ལ་བོད་ཀྱི་དུས་སྟོན་ལ་ནི་ལོ་15འགྲོ་གི་ཡོད་རེད་ད་ད་ལས། ཨ་ནི་མཚམས་རེ་ཡང་ང་རང་ཚོས་ད་དེ་གི་ཆེད་དུ་ཨ་ནི་རྒྱ་གར་ནས་ཅིག་སྲིད་སྐྱོང་སུ་ཡིན་པ་ནས་གདན་འདྲེན་ཞུས། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཡང་གདན་འདྲེན་ཞུས་པ་ཡིན། ཨ་ནི་ང་རང་ཚོ་གི་སྐྱབས་རྗེ་གླིང་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་དེ་ནས་མི་སྣ་ཆེ་ཁག་ད་རྒྱ་གར་ནས་མི་སྣ་ཆེ་ཁག་གཅིག་གཉིས་ད་ང་ལ་དངུལ་འདི་ཡང་བོད་ཀྱི་དུས་སྟོན་ལ་བ་ཇེཊ་ཆེན་པོ་དེ་འདྲ་ཁྱེར་ཡོད་མ་རེད། ང་རང་གཅིག་པུ་ཅིག་རེད་བ། ཨ་ནི་ཅིག་ཁྲལ་ལ་ཕྲན་བུ་ཅིག་འགྲིག་འགྲོ་གི་འདུག་ཨ་ནི་དེ་ཨ་ནི་དགོང་དག་མཚན་ཚོགས་བྱས་རེད་བ། མཚན་ཚོགས་དེ་ལ་དངུལ་ག་རེ་བྱུང་བ་ནས་ཨ་ནི་འོ་འདི་ཅིག་ད་ལྟ་བར་དུ་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་ཞབས་ཕྱི་ལབ་ན་དེ་ཡིན་ད་ང་རང་སེམས་པ་དགའ་བོ་འདུག་དེ་ག་རེ་བྱས་ང་ཆུང་དུས་ཕ་མ་ནི་སྐྱོ་བོ་རེད། ཨ་ནི་འཚར་ལོངས་བྱེད་ས་ནི་ཅིག་བརྟེན་ས་དེ་བོད་ཕྲུག་ཁྱིམ་སྡེ་ལ་བརྟེན་ནས་འཚར་ལོངས་བྱེད་ཀྱི་ཡོད་རེད། ད་འདི་ཞབས་ཕྱི་ཞུས་ལབ་ནས་ད་ཡིན། I think it's more ག་རེ་བཀའ་དྲིན་ཆེ་དྲིན་ལན་དྲིན་ལན་འཇལ་གྱི་དུས་ད་ང་རང་ཕ་གའི་TCVལ་དངོས་སུ་མི་འགྲོ་ནི་འདི་ཞབས་ཕྱི་ཞུ་ཡས་དེ་འདྲའི་གང་བྱུང་མ་སོང་ར། ཨ་ནི་འདི་མ་བྱུང་དུས་སོ་སོ་གི་ད་སྒྱུ་རྩལ་གྱི་ལམ་འདི་ཐོག་ནས་ཨ་ནི་དངུལ་ཁྲལ་ལ་ཕྲན་བུ་ག་རེ་བསགས་ཐུབ་པ་ནས་ཨ་ནི་དམིགས་བསལ་ཡང་འདི་གཅིག་པུ་ཅིག་མ་རེད། ཡང་བོད་ནང་ལོགས་ལ་མཚམས་རེ་ཡང་ག་རེ་ཟ་ས་ཡོམ་འདི་འདྲ་བརྒྱབ་ཆུ་ལོག་འདི་འདྲ་བྱུང་བྱས་ནས་ནི་དེ་འདྲའི་ཐོག་ལ་ཡང་ཁྲལ་ལ་ཕྲན་བུ་དེ་འདྲའི་ང་རང་གི་སྒྱུ་རྩལ་ལམ་ཐོག་ནས་ཡང་འདི་འདྲ་ཅིག་བྱེད་ཐུབ་འདུག་ཨ་ནི་སྒྱུ་རྩལ་ལམ་དེ་ཁྱེད་ཡ་མཚན་པོ་ཅིག་ལ་ཡང་ལས་ཀ་སྙིང་རྗེ་བོ་དེ་འདྲ་བྱས་རག་གི་འདུག་ཨ་ནི་བསྟན་འཛིན་ཆོས་རྒྱལ་ལགས་འདི་ཧྥ་རེ་ཛི་དེ་ཨེཌ་བྱས་ན་དམ་ངེས་ལ་ཨེཌ་བྱས་ན་ཁྱེད་སྒྲ་དེ་མ་འདྲ་ཆགས་ཀྱི་རེད། ང་འདི། འདི་ངེད་ཀྱི་དམ་ངེས་དེ་ལ་ད་འདི་ངས་ཧྥ་རེ་ཛི་གཅིག་གཉིས་གསུམ་བཞི་ལྔ་ཡོད་འདུག་ཨ། ཧྥ་རེ་ཛི་ལྔ་དེ་ངའི་སྲོལ་རྒྱུན་གྱི་གཅིག་པ་རེད། དེ་ང་ཚོའི་སྲོལ་རྒྱུན་ནང་ལོགས་ལ་ཧྥ་རེ་ཛི་བར་གཉིས་པ་དང་གསུམ་པ་དེ་ནང་ལ་མི་བརྩི་གི་མ་རེད། དེ། ལབ་རོ། ཨ་ནི་ད་ཧྥ་རེ་ཛི་དེ་ཡོད་དུས་ཡང་ཡག་ག་ཅིག་ག་རེ་འདུག་ལབ་ན། ད་འཛམ་གླིང་གི་དབྱངས་ཕྱུག་པོ་རོ། ཨ་ནི་དབྱངས་ཕྱུག་པོ་དེ་མཉམ་དུ་ཨ་ནི་དེ་ག་རེ་མར་འགྲོ་ཡ་རག་གི་འདུག་ང་རང་ཚོ་བོད་པའི་གི་ད་གང་ཞིག་ག་རེ་བྱེད་ནི་ཡིན་ན་དེ་རིང་མར་བཅད་འགྲོ་མི་འདུག་འདི་ག་ལ་བསྡད་བསྡད་ཤག་དང་པོ་དང་གཉིས་པ་འདི་ག་ལ་བསྡད་བསྡད་ཤག་དེ་ར་ནི། ཅིག་རོ། འདི་ཡོད་པའི་སྐབས་སུ་ཡང་གཅིག་སྙིང་རྗེ་ལ་ང་ཚོའི་གི་ཡང་སྒྲ་སྒྲིག་སྟངས་ལོགས་ཀ་ཕྱིན་ནས་འགྲིག་གི་འདུག་ཡང་དེ་ད་ལྟ་ངས་ལ་རེ་སོ་སྒྲིག་ཡོད་རོ། སོ་དེ་མ་བཅག་ན། དེ་མ་སྒྲ་སྙན་ལ་ཨེག་སི་པེ་རི་མེན་ཊི་ལ་ནི་ད་ཅིག་མང་པོ་ཅིག་བྱེད་པ་ན་སྒྲ་མང་པོ་ཞེ་པོ་རྙེད་འདུག་ནས་ད་ང་རང་ཚོ་སྲོལ་རྒྱུན་གྱི་སོ་དེ་ཡང་འགྲིག་གི་རེད་བ། ང་རང་ཚོ་འདི་ག་ལ་ལས་བསྡད་ཤག་ད་ལྟ། ཡིན་ནའི་མང་པོ་བྱས་འདུག་ཨ་ནི། དམིགས་བསལ་གྱི་དེ། མང་པོ་བྱས་ཡོད་ད། འོ་འདི་འདྲ་བྱས་ནས་རོ། ཨ་ནི་ང་ད་ད་ལྟ་ཡིན་པ་ན་ཅིག་ཕྱི་རྒྱལ་གྱི་རོལ་དབྱངས་ད་ཨོ་ཁེ་སི་ཊྲ་དེ་འདྲ་ཡོད་རོ། ཨོ་ཁེ་སི་ཊྲ་མཉམ་དུ་བཏང་ཐུབ་ཀྱི་འདུག་ཨ་ནི་ད་རྒྱ་གར་གྱི་སྲོལ་རྒྱུན་གྱི་སན་སི་ཀྲི་ཏིག་ད་ཏབ་ལ་དང་དེ་འདྲ་ཡོད་རེད་བ། རྒྱ་གར་གྱི་དབྱངས་མཉམ་དུ་བཏང་ཐུབ་ཀྱི་འདུག་ཨ་ནི་ཕྱི་རྒྱལ་རོལ་དབྱངས་ག་རེ་ཡིན་པ་ནས་ད་ཕྱིའི་རྒྱལ་ཁབ་ལ་ནི་ད་ང་རང་ཚོ་བོད་པའི་གི་མིན་པའི་དབྱངས་ཡང་མང་པོ་ཡོད་རེད་བ། དབྱངས་ཀྱི་འགྲོ་སྟངས་མང་པོ་འོ་འདི་གའི་ཚང་མ་མཉམ་དུ་བྱེད་ཐུབ་ཀྱི་འདུག་འདི་ཡོད་པ་ཡིན་ན་ད། དེ་སོ་སོ་གི་ཡང་དབྱངས་ལ་དགའ་པོ་ཡིན་དུས་ཨ་ནི་འདི་གཅིག་པོ་གཅིག་ལ་མ་བལྟས་པ་བྱས་ག་བ་སྒྲ་སྙན་འདི་ཡང་གཅིག་རྩེ་ས་ག་བ་རྩེ་དགོས་འདུག་འཚོལ་ནི། ད་ང་གཉིས་ཁྱེད་རང་གི་གཞས་དགའ་བོ་ཅིག་འདུག་འོ་འདི་ཁ་རག་རི་འདི། ནི་ཁྱེད་རང་གི་ཁ་རག་རི་འདི་ལ་ང་གཉིས་གཅིག་རྩེ་དགོས་རོགས། ཨ་ནི་ངེད་ཀྱི་ཏེས་ཅིག་ཡང་འདི་མ་འདྲ་བ་ཅིག་རྩེ་དགོས་རོགས། ཨ་ནི་ཁ་རག་རི་འདི་སུས་བསླབས་སོང་ཁྱེད་རང་ལ། ཁ་རག་རི་འདི་ང་དང་པོ་འདི་མངའ་རིས་བཏང་སྟངས་འདི་ང་ཊི་པ་ལ་སྦྱངས་ཡིན་པ། སྦྱངས་ཨ་ལེ། ཨ་ལེ་འདི་རྗེས་ལ་ང་ནང་ལ་སླེབས་དུས་ཙམ་པ་འདི་ཨ་ཕ་དང་ང་གཉིས་དེ་སྤུན་ཀྱག་ཆུང་ཡིན་ད་ང་ཚོ་ད་ལྟ་དེ། ཨ་ལེ། ང་ཚོ། རེད། འདི་ང་གཉིས་ཁ་རག་རི་འདི་བཏང་གི་རོ། ཨ་ནི་ཁྱེད་རང་གིས་བཏང་དུས་སྲོལ་རྒྱུན་གྱི་འདི་ག་ལ་བསྡད་རོ། ཨ་ནི་ངས་བར་ལ་ཙབ་ཏེས་ཏེས་རྒྱག་རོ། ཡ་ཡ། ཨ་ནི་ང་དྲི་བ་གཞན་པ་ཅིག་ཡོད་དེ། དེ་ཕྱི་རྒྱལ་ལ་གི་དེ་སི་ཊྲིང་གཅིག་མ་ཞིག་མིན་ད། ང་ཚོ་ནམ་རྒྱུན་དེ་སི་ཊྲིང་གཉིས་ཡོད། ཨོ་རེད་རེད། སི་ཊྲིང་གཅིག་དེ་ཡང་མངའ་རིས་ཀྱི་འགྲོ་སྟངས་དེ་བརྩིས་པ་ཡིན་ན། སི་ཊྲིང་ད་སི་ཊྲིང་ལ་ནས་རྒྱུད་སྐུད་གཅིག་ག་ལ་བཏང་གི་རེད། ཁ་རག་འདི་ནང་ལ་འགྲོ་སྟངས་གཅིག་ལ་རྒྱུད་སྐུད་གཅིག་ག་ལ་འགྲོ་ཡ་ཅིག་ཡོད་རེད། ཨ་ནི་འགྲོ་སྟངས་ཡང་ང་རང་སྲོལ་རྒྱུན་ཡང་ད་ལྟ་ཅིག་དབུས་ཀྱི་འགྲོ་སྟངས་སྦྱོར་བ། ཨ་ནི་འདི་རྒྱུད་སྐུད་གཉིས། ད་མངའ་རིས་ལ་ཡང་རྒྱུད་སྐུད་གཉིས་བྱེད་པ་དེ་ཡོད་རེད། ཡིན་པས་ན་ཡང་རྒྱུད་སྐུད་གཅིག་དེ་ཡང་ཁོ་ཚོ་ད་དམིགས་བསལ་གྱི་ཁ་རག་བཏང་དུས་རྒྱུད་སྐུད་གཅིག་ག་ལ་བཏང་གི་རེད། འོ་འདི་སྲོལ་རྒྱུན་གྱི་འགྲོ་སྟངས་དེ་རེད། ཨ་ནི་ཡང་ང་རང་གི་སྒྲ་ལ་དགའ་བོ་ཡིན་དུས། ཅིག་ར། སྒྲ་འདི་ད་ག་རང་བསྡད་དེ་བཏང་ལ་ནི། ད་རྒྱུད་སྐུད་གཉིས་དེ་ཡིན་པས་ན་ད་རང་ལ་ནི་ཏེས་ཅིག་སྒྲ་འདི་ཏེས་ཆེ་ཡོད་རེད། རྒྱུད་སྐུད་གཅིག་དེ་ག་ལ་སྒྲ་འདི་ཡང་གཙང་མ་ར་ཅིག་ཡོད་རེད་ཁོ། ཨ་ནི་དེ་འདྲ། ཡ། ད་གསར་པ་ཞིག་བཟོས་སོང་།